ད་དེ་ནས་མར་འགྲོ་གི་རེད། ད་ངས་ག་ཅིག་མོ་ཊ་བཞག་ས་ཆགས་ཡོད་ཡ། མོ་ཊ་བཞག་ས་ག་ར་ཇི་དེ་ག་འདྲ་ཡོད་འདུག་བལྟས་འོང་ར། ས་བ་ལ་ཡོད་དེ། ཁུལ་ཇའོ་སིམ་སིམ། ད་འདི་མོ་ཊ་བཞག་ས་རེད། འདི་ལ་མོ་ཊ་བཞག་ཡོད་རེད་ཡ། ཉི་མ་ཚང་མ་མོ་ཊ་བཞག་ས་ཀྱང་ཉན་འདུག་ད། འདི་ལ་མོ་ཊ་བཞག་ཡོད་རེད། ངའི་མོ་ཊ་འདི་བཞག་བཞག་ཡོད་དེ། ག་ར་ཇི་དེ་དོ། འདི་ངའི་མོ་ཊ་བཞག་ས་རེད་ཞུ་ཡ་ཡིན། འདི་ངའི་མོ་ཊ་འདི་བཞག་བཞག་ཡོད་དེ། མཐོང་གི་འདུག་ཁྱེད་རྣམ་པ། མོ་ཊ་བཞག་ས་འདི་རེད། མོ་ཊ་བཞག་ཡ་འདི་ལ་གོང་ཚད་ག་ཚོད་ཟེར་ན་150་རེད་ཞུ་ཡ་ཡིན། འདིར་མར་འགྲོ་གི་ར། འདི་ལ་སྒོ་ཅིག་རེད་ཡ། འདིར་མར་ཆུ་ལོག་འགྲོ་ཡ་རེད། དེ་ནས་མར་འགྲོ་གི་ར། ཨ་ནི་ཅ་ལག་བཞག་ས་འདི་རེད། འདི་ཁེ་ལར་ཡོད་ར། ཁེ་ལར་ལི་རེད། འདི་འགྲོ་ར་དེ། ད་འདི་འདིར་ལོག་ཏོ་ལག་ཁོང་རེད་དོ། ད་དེ་ལ་ག་རེ་ཡོད་ཟེར་ན་ང་ཚོ་ཅ་ལག་བཞག་ས་ཡོད་རེད་ཡ། མི་མང་པོ་ཅ་ལག་བཞག་ཡོད་དེ་ལ་ཡ། ཅ་ལག་བཞག་ས་དེ་འདྲ་ཡོད་རེད། བེ་ལོ་བཞག་ས་ཡ། ད་འདི་བེ་ལོ་བཞག་ས་རེད། བེ་ལོ་ཟེར་ན་ལྕགས་རྟ་བཞག་ས། ངས་ག་ཅིག་བེ་ལོ་འདི་ད། ང་རང་ག་ཅིག་རེད། འདི་བཞག་བཞག་ཡོད་ར། བེ་ལོ་འདི་ད་ད་ཡུན་རིང་པོ་བཏང་མེད། འདི་ལ་ངས་ཅ་ལག་བླུགས་ས་ཡོད་རེད། འདི་ད་འདི་སོ་སོ་ཁང་པ་རེ་རེ་ལ་ཅ་ལག་བླུགས་ས་རེ་རེ་ཡོད་རེད་ཡ། འོན་ཅིག་སྟེ་འོ་ན། འདི་ནང་ལ་ཅ་ལག་འདྲ་མི་འདྲ་བཞག་ཡོད། ད་འདི་གང་འདི་ཚང་མ་ཡ་ཅ་ལག་ཅ་ལག་གི་བདག་ཏག་འདྲ་བོ་རེ་བཞག་ཞུ་ཡ་ཡིན། འདི་ཅ་ལག་བཞག་ས་ཆགས་ཡོད་ར། ཅ་ལག་བཞག་ས་དེ་སྐོར་ཅིག་རྒྱབ། འདི་ནས་མར་འགྲོ་ར། སྒོར་དེ་ཚང་མ་ཡ། དེ་གློག་དེ་ཅིག་སྲིད། སྒོ་དེ་ཕར་རྒྱག་བཞག་ད་སྒོ་དེ་ཚོ་ངེས་པར་དུ་རྒྱག་པ་དང་མ་ཞུ་བ་ར། འདི་ལ་དུག་ལོག་བཀྲུ་ས་རེད་ཡ། དུག་ལོག་བཀྲུ་ས་རེད། ད་འདི་ལྡེ་མིག་བཞག་ད་དེ། ལྡེ་མིག་དེ་ཚོ་ལེན་རོགས། ང་ལ་དུག་ལོག་བཀྲུ་ས་འདི། ཝ་ཤི་མེ་ཤིན་གཉིས་ཡོད་འདི་མཐོང་གི་ད། ཝ་ཤི་མེ་ཤིན་གཉིས་ཡོད་རེད། འདི་ཁང་པ་ལ་བཞག་རྒྱུ་རེད་ཡ། ཁང་པ་ཁོ་རང་གི་སྦྱིན་བདག་ལ་བཞག་རྒྱུ་རེད། པེ་ཤ་བླུགས་པ་འདི་ཡ། འདི་སི་ཀེན་བྱེད་ཡ་འདུག་ད། དེ་ལ་སི་ཀེན་བྱས་པེ་ཤ་བླུགས་ཡ་རེད། སྒོར་མོ་གཅིག་དང་པེ་ཤ་80་ཡིན་ན་90་སྦྱིན་བསམ་སོང་། འོ་འདི་འདྲ་ཅིག་རེད། འོ་འདི་ཆགས་སོང་། དེ་ཚོ་ཚོ་ལ་ད་དུག་ལོག་སྐམ་ས་ཡོད། འོ་འདི་མི་ཅིག་ཡོད་ཁོ་པེ་འོ། ད་འདི་དུག་ལོག་སྐམ་ས་རེད། ང་ཚོ་ཆར་པ་བརྒྱབ་ན་རྒྱ་གར་ལ་དཔེ་དཀའ་ལས་འདུག་འདི་ཁང་པ་ནང་དུག་ལོག་སྐམ་ས་རེད། འདི་ཚང་མ་དུག་ལོག་སྐམ་ས་རེད། དུག་ལོག་སྐམ་ས་རེད། འདི་འདིར་བྱ་རླུང་བུ་ཡོད། དེ་ཅིག་མནན་གྱི་རང་ལུག་ལྟར་དེ། འདི་སྐད་ཚང་། འདི་དུག་ལོག་སྐམ་ས། དུག་ལོག་ཚང་མ་དེ་སྐམ་གྱི་རེད། མི་ཚང་མ་ཡ་ཆར་པ་རྒྱག་གི་ར་སེམས་ཁྲལ་གཅིག་ཡོད་མ་རེད། འོ་འདི་འདྲ་རེད་ཤག་གློག་འདི་བསད། གློག་འདི་བསད་བྱས། འདི་སོ་སོ་དེ་མིང་བྲིས་ཡ། ད་ང་ཚོ་ག་ཚོད་མིང་འདི་བྲིས་དང་ཧ་དེ་ལྷ་མོ། ལྷ་མོ་ལྷ་མོ་ལྷ་མོ། འོ་འདི་འདྲ་རེད། ད་འདི་ནས་མ། ད་ག་ལིཕ་ལ་འགྲོ་ཡ་ད་མ་ནང་ལ། ནང་ལིར་ད། ད་ལིཕ་ཀོ་པེ་ཁུལ་ཇའོ་སིམ་སིམ། ད་རེས་ཁྱེད་རྣམ་པ་ཊུར་དེ་སྤྲོ་ཡི་རེ་བ་ཡོད་རོ། འདི་མི་འགྲོ་མེད་ན་བསམ་ས་དེ་ང་འདི་མཐོང་ས། ད་ང་འགྲོ་ས་མཐོང་ས་འདི་རེད། ཐོག་ས་བཞི་པ། འདི་ཤེས་རབ་007་དེ་འདུག་ཁྱེད་རྣམ་པ་ཚང་མ་མི་འདི་ལན་གཅིག་མིན་གཅིག་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་ད། དཀའ་ལས་ཞེ་པོ་རྒྱག་གི་འདུག་ད་ཁང་པ་ཊུར་སྟོན་དེར་ད། ད་ཞིག་པ་ལི་རང་ཡིན་ཏེ་ར། དེ་གི་དེ། ད་འདི་ལས་རོ། འདི་ལ་ཅ་ལག་བཞག་ས་མི་འདུག་ཡོད། ད་ཅ་ལག་བཞག་ན་འགྲིག་དེ་ཕལ་ཆེར་ཁྲིམས་མི་འོང་དུ་ཡོད། འདི་ངའི་ནང་ལས་ས་དེ། ད་ངའི་ནང་ལ་ད་མི་ག་དེ་ནི་མང་པོ་བཟོ་ད། མི་ག་བཀྲམ་དུ་ས་དེ། ད་དེ་འདྲས་ཅིག་འགར་ཡོད་ད་ནང་ལ། ནང་འཛུལ་ལ་ལས་སླ་ཡོད་མ་རེད་ད་ཁྱེད་རང་མ་འདི་བཀག་གི་དང་པོ་ཉལ་ཡ། རྐུ་མ་འདི་ལས་ལས་རང་ཉིད་འདི་ནི་མ་ལྟ་ཡིར་ཏེ། སུ་སྒོ་རྡུང་གི་ར་སུ་སླེབས་འདུག་ལྟ་ཡིར་ཅེག་ཅིག་ཅི་དེ་ཚོ་སྲོག་ལ་ཉེན་ཁ་ཞུགས་འདུག་ད་དེ་འདྲས་མི་བྱ་ནས་ད་ང་རང་ནང་སླེབས་སོང་ད་ངའི་ནང་ཞིག་སོབ་སོབ་བྱས་ནས་སླེབས་འོང་ཁྱེད་རྣམ་པ་ལ། ཧའུ་སི་ཊུར་ཅིག་བྱོ། གལ་སྲིད་ད་བ་ནི་འདི་ལ་སྒོ་འགྲོ་རྡུང་གི་ར། སྒོ་རྡུང་ན་དེ་ལྡེ་མིག་སྤེལ་ཡ་འདི་དང་སྐད་ཆ་བཤད་ཡ་རེད། སུ་ཡིན་པས་ལབ་སྐད་ཆ་བཤད་བྱས་དེ་ལྡེ་མིག་ནེམ་གི་རག་ནི་བ་སྒོ་ཕྱེ་རེད། འདི་ལས་དང་སྒོ་རྩ་ལ་འདི་བྱོན་ཏེ་བཀྲ་ཤིས་རྟགས་བརྒྱད། འདི་ནི་མར་འཛུལ་ར་འདི་ལ་གསང་སྤྱོད་གཅིག་ཡོད་རེད་ཡ། འདི་ནང་ལ་གསང་སྤྱོད་གཅིག་ཡོད་རེད། འདི་ནི་འཛུལ་ར། འདི་འཛུལ་ར་འདི་ཁ་ལག་ཟ་ས། ད་ནི་འདི་ཡི་གེ་འདི་ནི་ལབ་ལེ་ཊར་མང་པོ་སླེབས་དང་ལབ་ལེ་ཊར་འདི་བཞག་བྱས་ཡ། ད་འདི་ང་ཚོ་ཁ་ལག་ཟ་ས་བྱས། ད་འདི་ད་ལྟ་ང་ཚོ་ཐབ་ཚང་རེད། ཐབ་ཚང་ཡ། ཐབ་ཚང་ཐབ་དེ་ཁ་ཚན་ལ་གསར་པ་བཟོས་ས་གློག་ཐབ་རེད་དེ་ཚང་མ་ཡ། གློག་ཐབ་བྱས། ཀོ་ཧྥི་མི་ཤིན་ནི་ཡ། ཀོ་ཧྥི་འདྲ་དགའ་བོ་ཡ་ང་། ཀོ་ཧྥི་མི་ཤིན་ནི་འདི་ནང་བཞིན་གྱི་ཆ་ར་གཏོང་ད། འདི་ལ་འདི་འདྲ་ལྟ་གི་ར་འདི་ལ་གྲང་གློག་བྱས་ཏེ་གྲང་གློག་འདི་ད། ད་རང་ད་རང་གྲང་གློག་འདི་རྒྱང་བཞག་སྟེ་ཚང་མ་ཕུལ་རེད་ད་ལྟ། གྲང་གློག་བྱས་འདི་ནས་ཕར་འགྲོ་ར་དེ། འདིར་ངའི་སྤུ་གུ་དེ་ཚོ་ངོ་མ་ཆུང་ཆུང་ག་དུས་ཉིན་ཅིག་དེ་ཡོད་རེད། སློབ་གྲྭ་འགྲོ་རྒྱུ་ག་ཅིག་པར་འདི་ནས་སྦྱར་ཞིག་ཡ་ཁོ་རང་ཚོ་ཅིག་ངའི་བུ་དེ་དང་ཆུང་ཆུང་ག་དེ་ཡ་ནི་ཁོ་རང་ཚོ་སློབ་གྲྭ་སྤུ་གུ་བྱས། ཕ་ཆོ་ངའི་དེ་བུ་མོ་མི་ཆེ་གྲས་ག་ཅིག་སློབ་གྲྭ་སྤུ་གུ་རོགས་པ། ཁོ་རང་ཚོ་སློབ་གྲྭ་ཡིན་པར་འགྲོ་བཟོས་དང་འོ་འདི་འདྲ་རེད། འདི་ནས་ཕར་འཛུལ་ན། འདི། འདི་ལ་རུམ་གཅིག་ཡོད་རེད། འདི་ངའི་རུམ་རེད། འདི། རུམ། ངའི་བི་ཌིའོ་ཤུགས་ཆེ་ངའི་ཕ་གི་བཟོས་ཡ། ཕ་གི་འདི་བི་ཌིའོ་མང་པོ་བཟོས་དང་ང་འདི་བཟོས་ཡ། འདི་ང་རང་རུམ་རེད། རུམ་ཞེ་དྲག་གཙང་མ་ཡོད་རེད་ཡ། ཞེ་དྲག་གཙང་མ་ཧང་སང་ཡ་ད་བཟོས་མེད་ཨ། འདི་འདྲ་འདྲ་བོ་རེད། ད་འདི་ཚང་མ་འདི་ངའི་འདིར་ད་ཊི་ཝི་ལྟ་ས་ཡོད། པིག་ཅར་ལྟ་ལྷོད་ལྷོད་བྱས་འདིར་བསྡད་བྱས་ཡོད། པིག་ཅར་ལྟ་ས་ཆགས་ཡོད་དོ་རོ། འདི་སོ་ཕ་འདི་དོ་པིག་ཅར་ལྟ་ས་བྱས། འདི་འདྲ་འདྲ་བོ་རེད། འདི་སྒང་ལ་ཅིག་ལྟ་ན་ལྷ་ས་ཕོ་བྲང་པོ་ཏ་ལ། འདི་ལ་གྲང་གློག་གཉིས་སུ་ཡོད་རོ། འདི་གྲང་གློག་འདི་ཚོ་ཡོད། འདི་ལ་ངེད་ཀྱི་མཆོད་བཤམས་ཆུང་ཆུང་ཅིག་མ་ཤེས་མ་ད་ངའི་མཆོད་བཤམས་སྐད་གྲགས་ཆེན་པོ་འདི་འདྲ་མ་རེད། ཁ་ཤས་མཆོད་བཤམས་རྫིག་པོ་རྫིག་པོ་འདི་འདུག་ངའི་མཆོད་བཤམས་འདི་འདྲ་རྫིག་པོ་ཞེ་དྲག་མེད་རོ། མཆོད་བཤམས་སིམ་པལ་འདྲ་བོ་ཞིག་རོ། ཡིན་ན་མཆོད་བཤམས་སིམ་པལ་ཡིན་པ་ལ་སྐུ་ཚང་མ་ཚང་ཆོག་འདི་རེད་ཡ། འོ་འདི་འདྲ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ཡང་འདི་ལོ་གསར་གི་འདི་འདྲའི་ཅ་ལག་དགོས་ཡོད་ན་ང་ལ་འབྲེལ་བ་གནང་དུ་རོ། འདི་ཚོ་ད་ལྟ་སི་ཊོག་ལྷག་ཡོད་རོ། འདི་ནི་མ་ཚང་མ་ལྷ་དེ་ཚོ་ཁོ་པ་ཐང་ཀ་བཤམས་བཞག་ཡོད། ངེད་ཀྱི་ཊི་ཝི་དེ་འདུག་ཁྱེད་རྣམ་པ་གིས་བི་ལོག་ཡག་པོ་ཡག་པོ་བཟོས་ན་ངའི་ཊི་ཝི་ནང་ལྟ་གི་རེད། འདི་ངེད་ཀྱི་མཆོད་པ། མཆོད་པ་བཤམས་ས་བྱས། སྐུ་མདུན་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འདི་སྔོན་མ་ང་ཚོ་འདི་ཚོགས་པ་ལ་གནང་རྒྱུ་རེད་ཕྱི་རོ། ད་ལྟ་ང་ཚོགས་པ་གི་འདི་སྐུ་མདུན་ལ་སྔོན་མ་ཁོ་ཚོ་ང་རང་ཚོ་ཚོགས་པ་གི་རྡ་རམ་ས་ལ་ལ་བཅར་ག་འགྲོ་དུས་ག་ད་ནི་སྐུ་མདུན་གྱིས་འདི་གནང་བཞིན་ཡོད། འདི་དཔེ་རྩ་ཆེན་པོ་རེད་ཞུ་ཡིན། སའིན་ཁོ་རང་རྒྱག་ཤག་སྐུ་མདུན་ཡ། ལན་སྐོར་ཚོགས་པ་ལ་གནང་རྒྱུ་རེད། འདི་ལན་སྐོར་ད་ལྟ་ཚོགས་མི་གཅིག་གིས་ཚོགས་པ་ལ་སྤྲོད་རོགས་བྱེད་ལ་སོ། འདི་ཁེ་ལར་བྱས་ན་སྡིག་པ་བསགས་ཡོད་དང་འདི་ངས་འདི་བཞག་བཞིན་པ། འོ་འདི་འདྲ་རེད། འདི་ནི་ངེད་ཀྱི་ད་མ་ནི་པི་ལན་རེད་དོ། འདི་མ་ནི་པི་ལན་རེད། ཕྱི་ལོགས་ལ་གནམ་གཤིས་དཔེ་གྲང་མོ་འདུག་ར། ད་ལྟ་དེ། ད་ཅ་ལག་གད་སྙིགས་འདྲ་བོ་དང་ཐང་ཅན་མང་པོ་བཞག་ཡོད་ད་ཕྱི་ལོགས་ལ་ཡང་། ཕྱི་ལོགས་གནམ་གཤིས་དེ་འདྲའི་འདྲ་བོ་རེད་ཤག་ད་ངའི་སྦལ་ཀོན་ད་ཁྱེད་ཚོ་ཧ་གོ་ར། ཤུགས་ཆེ་མཐོང་ཚར་ར། སྐད་གྲགས་ཆེན་པོ་དེ་ཚོ་ར། ད་ཚང་མ་སྐམ་ཚར་ཤག་དེ་འདི་འདྲ་མི་འདྲ་བཏབ་ཡོད་རེད། སབ་ཇི་འདི་འདྲ་མི་འདྲ་བཏབ་ཡོད། ད་གནམ་གཤིས་ད། ད་རིང་གི་གནམ་གཤིས་དེ་འདྲའི་འདྲ་ཞིག་ཡོད་བྱུང་། ད་ཧའུ་སི་ཊུར་སྟོན་གྱི་གནམ་གཤིས་འདྲ་བོ་རེད་འདུག་ར། འདི་ལ་ད་ཞེ་དྲག་བཏབ་མ་ད་ཆོག་ཡོད་མ་རེད། ངས་ཅ་ལག་ཚང་མ་སྤུངས་བཞག་རེད་ཡ། ཚ་ར་ཚ་རེ་སྤུངས་བཞག་རེད། ད་བཅུག་བྱས་ད་བཞག་ས་མི་འདུག་ཅ་ལག་མང་དྲགས་ནས་ཡ། དབྱར་ཁ་འདྲ་བོ་ནི་དཔེ་སྐྱིད་པོ་རེད། བསྡད་ས་འདྲ་བོ་བཟོས། དགུན་ཁ་ཆར་པ་རྒྱག་གི་འདུག་བེད་སྤྱོད་ཞེ་དྲག་མི་འདུག་ཞུ་ཡ་ཡིན། འོ་འདི་འདྲ་རེད། ངེད་ཀྱི་ཧའུ་སི་ཊུར་ད་ཁྱེད་རྣམ་པ་རེ་རེ་བྱས་སོབ་སོབ་མཐོང་ཡོད་ཀྱི་རེད་ཡ། འདི། དེ་ཡག་པོ་ཅིག་གཟིགས་དེར་བ། རྒྱ་གར་དེ་ངས་དེ་ཚོ་ཁ་ཤས་ཡང་ང་ཚོ་ག་འདྲ་དེ་རེད་བསམ་གི་ར། ནི་ངས་དེ་ལ་པར་མེ་མོ་རི་པར་དེ་ནས་སྦྱར་བྱས་རེད་ཡ། སྤུ་གུ་ཆུང་ཆུང་ག་འདི་ད་ངའི་སྤུ་གུ་ངའི་པར་དེ། ཚེ་དབང་འཇིགས་མེད་ཁ་ཅིག་སྐྱེས་སྐར་ཁ་ཅིག་པར་དང་། ཨ་ཕ་ཨ་མ་གཉིས་ཀྱི་གར་ན། ང་ཚོ་ནང་མི་ཚང་མ་པར་རེ་གི་དེ་འདྲ་དེ། ཚང་མ་ད་སུད་སི་ནང་རེད། འདི་ཨ་སྒྲོལ་མ་ངའི་ཨ་ཅག་གི་སྔོན་མ་ང་ལ་སུད་སི་ལ་སླེབས་དུས་ག་དུ། ད་ང་ཆུང་བ་ར་འདི། ཚེ་དབང་འཇིགས་མེད་ཀྱི་གྲོགས་མོ། ཨ་ནི་ང་ཚོ་ངོ་ལས་ཀ་བྱེད་ས་ག་ཅིག་གུ་རུབ་པར་དེ་ནང་བཞིན་གྱི་དེ། པ་རིས་ལ་འགྲོ་རྒྱུ། ད་འདྲ་མི་འདྲ་ཡང་ད་སྤུ་གུ་ཆུང་ཆུང་གི་དེ་པར་དེ་ཚོ་ཡ། ཡིན་མི་ཆེ་ཆུང་ཆུང་གི་དེ་ཡ་འོ་འདི་འདྲ་རེད། འདི་ལ་ངེད་ཀྱི་ཅ་ལག་ཚ་ར་ཚ་ར་བཅངས་བཞག་རེད་ཡ། འདི་ལ་འཇིགས་མེད་ཆོས་སྒྲོན་གྱིས་བྲིས་རྒྱུ་རེད་ཡ། འདི་རིན་པོ་ཆེ་དང་མོ་གི་ཞིག་མ་མོ་འདི་བཅངས་རོགས། སྔོན་མ་ཀུན་ཆུ་ལེ་ལ་ཅིག་བཅངས་རེད་ཡ། འདི་མོ་འདི་རིན་པོ་ཆེ་བོ་རེད་ཡ། འདི་ངས་འདི་སྦྱར་བྱས་ཡ་མ། ཨ་ནི་ད་ལྟ་དུས་ཚོད་ལ་ནི་ལབ་ལེ་ཊར་མང་པོ་ཞིག་སླེབས་སོང་། འདི་ཚང་མ་སྐམ་དེ་ཞིག་དེ། ལབ་ལེ་ཊར་མང་པོ་སླེབས་ར་ཁོ་སྐམ་འགྲོ་དུས་ཡ་ཁོ་རང་ངོ་ར་ཧ་གོ་ཡོད་ས་རེད། ཁྱེད་རྣམ་པ་ཅིག་ལྟོས་པ་ཡག་པོ་བྱེད་དེ། ལབ་ལེ་ཊར་མང་དྲགས་ན་དཀའ་ལས་འདུག་བ། དེ་ལབ་ལེ་ཊར་སྐམ་ཚར་ཞིག་ད། འོ་འདི་འདྲ་རེད། འདི་ནི་ནང་ལོགས་འཛུལ་རོགས། འདི་ད་འདི་ལ་ངས་བཀྲ་ཤིས་བདེ་ལེགས་ཟེར། ད་འདི་ནང་ལ་ངས་སྤུ་གུ་གཉིས་ཀྱི་རུམ་ཡོད་ཨ། སྤུ་གུ་གཉིས་ཀྱི་རུམ་ཡོད་རེད། ད་ལྟ་གཙང་མ་ད་ངས་ཞེ་དྲག་ཞེ་དྲག་ད་བཟོས་མེད། དེ་དེ་བཟོས་ཡིན་པ། འདི་སྤུ་གུ་གཉིས་ཀ་ཅིག་ཉལ་ས་བྱས། ད་ལྟ་ཁོ་ཚོ་སློབ་གྲྭ་གི་ཅ་ལག་ཚ་ར་ཚ་ར་མང་པོ་ཁོ་ད་དེ་སློབ་གྲྭ་གི་ད་མི་ཚེ་འདྲ་བོ་རེད། ཚང་མ་ངས་ཅ་ལག་ཁ་ཤས་འདི་ག་བཞག་ཡོད་རེད། དེ་ཚ་ར་ཚ་ར་དཔེ་མང་པོ་བཞག་ཤག་ད་ཁོ་ཚོ་རི་མོ་དང་དེ་ཚོ་དགའ་བོ་དང་ད་ད་ཨམ་འདྲ་ཅིག་སྦྱར་ནས་གྱང་ལ་ད་ད། ཕུག་གི་ཉལ་ས་ལ་འདྲ་སྦྱར་ཤག་ད་དེ་ཚོ་ག་རེ་ཡིན་པའི་མགོ་ཚོས་མེད་ཡོད་པས། ཁོ་ལ་མཆོད་མེ་དང་གནམ་ལ་མཆོད་མེ་དང་ད་དེ་ཚོ། ད་ངོ་མ་ཁོ་སྐད་གྲགས་ཆེན་པོ་ཞེ་པོ་རེད། དེ་རོ་ནལ་ཌོ་ག་ཅག་དེ་ཕུཊ་བོལ་རྩེ་ཡག་ག་ཅིག་རྔན་པ་མང་པོ་སྤྲད་དང་ངོ་མ་ངོ་མ་ད་ད། ད་ཁྱེད་རྣམ་པར་སྟོན་དགོས་ར། དེ་གསེར་གྱི་རྟགས་མ་མང་པོ་རག་ད་རག་ད་དེ། དེ་ཁོ་རང་ག་ཅིག་ད་བྱེ་བྲག་ལ་དེ་སྐབས་ལ་འདྲེ་ད། ཚང་ཉི་མ་ཅིག་ཡ་ཡི་ཕུ་པ་ཅིག་རེད། ཁ་ཤས་ཡང་ངའི་ཕུ་ལ་སྤྲད་རག་ཡོད་མ་ཙམ་ཕུ་ལ་ཡོད་ད་ཡ། དེ་ད་ཁོ་དེ་འདྲ་འདྲ་དེ་སྦྱར་ཤག་ད་དེ་ཁོ་རང་ག་ཅིག་མེ་མོ་རི། ཕོ་གསར་རྫིག་པོ་དེ་ཁོ་རང་ཕ་གི་ད་ཕ། གཉིས་ཀྱི་ཕོ་རེ་ལས་ཀོ་རེན་གྱི་ར་ཁོ་རང་པར་དེ་འདྲ་ཅིག་སྦྱར་ཤག་འོ་འདི་འདྲ་རེད། ཨ་ནི་ཁོ་ཚོ་སྤུ་གུ་དེ་ཚོ་ཨོ་ལེ་འདྲ་མི་འདྲ་ང་དེ་འདྲ་དེ་ང་ཞིག་ད། འདི་འདི་ང་འདུག་དེ། བཀྲ་ཤིས་བདེ་ལེགས། འོ་འདི་འདྲ་ཞིག་རེད་རོ། འདི་གང་ལ་འདི་སུར་ཀེ་སི་ཚ་བ་རེད། དཔེ་མང་པོ་ད་སུར་ཀེ་སི་དེ་ང་སོ་སོ་ཡ། ཨ་ནི་འདི་རྗེས་ལ་ག་རེ་ཡོད་ཟེར་ན། འདི་གློག་དེ་བསད། འདི་ལ་རུམ་གཅིག་ཡོད་རེད། དེ་ངའི་བུ་མོ་འདི་ས་རེད་ཡ། རུམ་འདི་དེ་ཆུང་དྲགས་ཤག་ཡ། ཇི་མི་ཆུ་དྲི་མོ་ཉལ་ས་རེད་དེ། ལས་ཀ་འགྲོ་ཚར་ཚང་མ་ཡ། རུམ་དེ་ཆུང་ཆུང་དེ་དེ་ཆེ་ལྟ་འོ་བསམ་དེ་ཡ། ད་མ་འོངས་པ་ད་ལྟ་དེ་ཡོང་མི་འདུག་ཡ། མོ་རང་མོ་འདི་ཆེན་བུ་མོ་ཅར་ཅོག་ཅི། མོ་རང་འདི་ས་རེད། མོ་ཡང་རི་མོ་བྲིས་ཡ་དགའ་བོ་འདྲ་ཅིག་ཡ། རི་མོ་འདི་ཡ། ད་ཨ་མ་འདྲ་བྲིས་ད་མོ་ཡ་རི་མོ་འདི་ཡག་པོ་དེ་བྲིས་བྲིས་ད། འདི་གང་དང་ད་དེ་དེ་ཚོ་མོ་རང་བྲིས་ཡོད་དེ། ཁྱེད་རྣམ་པ་ཅིག་བལྟས་ཡོང་དེ་མོ་བྲིས་ཡོད་ཡག་པོ་བྲིས་དེ་བྲིས་ན་བ་ལ་ཆེ་ན་བྲིས་རེ་བྱེད་ར། ད་འདི་འདྲ་འདྲ་བོ་བྲིས་ཤག་ཁོ་མོ་རང་བྲིས་ཡོད་དེ་ཚང་མ་ཡ། འོ་འདི་འདྲ་རེད། འདི་ལ་འདི་མོ་བྲིས་ཡོད་དེ་ཚང་མ་ཡ། མོ་ལག་པ་ད་འདི་པེན་ཊི་ཡག་པོ་བྲིས་ད། མོ་འདི་བྲིས་ད་འདི་ཚང་མ་བྲིས་ཡོད། འདི་ལ་ལྟ། འདི་བུ་མོ་འདི་ལ་ལྟ་ར་འདི་གཅིག་པུ་གཅིག་འདི་བྲིས་ད། འོ་འདི་འདྲ་རེད་ཞུ་ཡ་ཡིན། འདི་ལ་གསང་སྤྱོད་གཅིག་ཡོད་རེད། གཟུགས་པོ་བཀྲུས་ནས་མར་ཉལ་ན་རེད། ཡར་ལངས་ན་རེད། གསང་སྤྱོད་མང་ཤོས་ང་འདི་བེད་སྤྱོད་བྱེད་ཀྱི་ཡོད། དེ་ནས་ཡར་ལངས་ནས་བཀྲུ་ས་ཡག་པོ་འདུག་ར། འོ་འདི་འདྲའི་འདྲ་ཅིག་ད་དེ་རིང་འདི་ཧའུ་སི་ཊུར་དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་ར། ད་དེ་རིང་གི་ཧའུ་སི་ཊུར་དེ་འདི་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་ར། ཕལ་ཆེར་ཁྱེད་རྣམ་པ་ཚང་མ་ཨ་ནི་སྤྲོ་བོ་ཡོད་རེ་བ་ཡོད། ང་རང་ངོས་ནས་གང་རྒྱ་ཐུབ་ཐུབ་རྒྱག་ཡིན་པ་ཆོས་ལུགས་ཡིན་ན་སྤྲོ་བོ་ཁྱེད་རྣམ་པ་ཚང་མ་ལ་བཅར། གནམ་གཤིས་གྲང་མོ་ལས་ཤིག་ད་ལྟ་ཆར་པ་རྒྱག་དེ་ད་སྐོར་དེ་གྱོན་ཅིག་འགྲོ་ཡིན། ཨ་ནི་ངས་ག་ཅིག་ཧའུ་སི་ཊུར་ད་ག་འདྲ་འདུག་ཨ་ནི་ངས་ག་ཅིག་ད་ལྟ་བསྡད་ས་ཁང་པ་དེ་ཁྱེད་རྣམ་པ་གིས་ངའི་བ་ལ་མོ་འགྲོ་སོང་དེ་ཚོ་ག་འདྲ་ག་འདྲ་རེད་ཁྱེད་རྣམ་པ་ཅིག་ཤེར་བྱེད་ཤེས་ན་ཁྱེད་རྣམ་པ་ཧ་གོ་རོགས། ཨ་ནི་བ་ལ་འགྲོ་བྱས་ངེད་ཀྱི་མོ་ཊ་བཞག་ས་སྟོན་སོང་། མོ་ཊ་བཞག་ས་དེ་ལ་སྒོར་མོ་150་རེད། ད་ལྟ་འདི་འདྲ་བོ་ཁང་གླ་ཡིན་ན་ད་ཕལ་ཆེར་1900་ཙམ་འགྲོ་གི་རེད་ཁང་གླ་དེ་ཡོད། འོ་འདི་འདྲ་རེད། ཁང་པ་དེ་ངས་ད་ལྟ་བསྡད་ས་དེ་བཞི་དང་ཕྱེད་ཀ་རེད། ཁང་མིག་བཞི་དང་ཕྱེད་ཀ་ད་ང་ཚོ་དེ་ཆུང་དྲགས་ཤག་ཡ། ཁང་མིག་ལྔ་ཕྱེད་ཀ་འགྲོ་གི་ཅིག་ལྟ་ན་བསམ་འདོད་ད་མ་འོངས་པ་ལ་ཡོད། ད་ལྟ་རག་གི་མི་འདུག་ཁང་པ་དེ་རག་དཔེ་དཀའ་ལས་འདུག་གང་ཡིན་ཟེར་སློབ་སྦྱོང་དང་ཤེས་ཡོན་གང་ཡང་མེད་ཙང་ཁང་པ་རག་ལ་དཔེ་དཀའ་ལས་འདུག་ཞུ་ཡ་ཡིན། འོ་འདི་འདྲ་འདྲ་བོ་ཅིག་རེད། ད་རིང་གི་ཧའུ་སི་ཊུར་དེ་ག་འདྲ་བྱས་སོང་ཁྱེད་རྣམ་པ་གིས་ཡག་པོ་འདུག་ན་འོག་ལ་མཆན་ངེས་པར་དུ་བྲིས་རོགས་གནང་ཞུ་ཡ་རེད། ཁྱེད་རྣམ་པ་གིས་མཆན་བྲིས་པ་ཙམ་གྱིས་ང་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་རོ། དེ་ནས་པའི་ཆ་ནས་ད་རིང་གི་བརྙན་ཐུང་དེ་ཕལ་ཆེར་འདི་རང་མཚམས་བཞག་ཡིན་རོ། ནི་འདི་འདྲ་འདྲ་བོ་རེད་མ་རེད་བས། ད་གནམ་གཤིས་དེ་གྲང་རུ་གྲང་རུ་འགྲོ་གི་འདུག་སུད་སི་ལ་ད་ག་ལེ་ག་ལེ་ད་གངས་ང་ཅག་རི་ག་ལ་ཁ་བ་བབས་སྐྱོ་འདྲ་བོ་དང་འདི་ཚོ་གི་བརྙན་ཐུང་སླེབས་རེད་བ། འདི་ལ་ཡང་ཁྱེད་རྣམ་པ་གིས་རྒྱབ་སྐྱོར་ཚད་མཐོ་པོ་གནང་རོགས་གནང་ཞུ་ཡིན་རོ། འོ་འདི་འདྲ་ཅིག་རེད། མཐར་ཐུག་དེ་ན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལ་བརྟན་པར་ཤོག་ཞུ་ཡིན་རོ། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ཚང་མ་འདི་ཚེ་རིང་ལ་ཚང་མ་འཆམ་པོ་བྱེད། གཅིག་གཅིག་ལ་མ་རབས་མ་བྱེད། སེམས་པ་བཟང་པོ་བྱེད། སྐུ་མདུན་གྱིས་ག་དུས་ནས་གསུང་གི་འདུག་ནི་སེམས་པ་བཟང་པོ་བྱེད་འོ་ལས་བྱེད་ཡ། དངོས་གནས་མི་གཅིག་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལས་བྱེད་ཡ། ང་ཚོ་སྤྱི་ཚོགས་ནང་ལ་འདི་འདྲ་འདུག་ཡ། ཕར་ཕྱོགས་དེ་གནོད་སྐྱེལ་མཁན་མང་དྲགས་ཕན་ཐོགས་མཁན་ཉུང་དྲགས་འདུག་དེ་འདྲ་ཡིན་པའི་ཙང་ནི་སེམས་པ་དེ་གཙང་བྱེད་རོགས། སེམས་པ་དེ་ནག་པོ་དེ་འདུག་ཁ་ཤས་དངོས་གནས་སྤྱི་ཚོགས་ནང་ལ་ཡ། ཁ་སང་ངེད་ལ་ངེད་ཀྱི་ཡུ་ཊུབ་ཅིག་བཟོས་རེད་ཡ། དེ་ཚོ་སྒང་ལ་ཅིག་ཁ་ཤས་ཅིག་ཡང་སེམས་པ་ནག་པོ་དེ་འདྲ་འདུག་རོ། དེ་ཡིན་ཙང་དེ་འདྲ་མ་བྱེད་རོགས་ཅིག་ཞུ་ཡ་རོ། སེམས་པ་དེ་དཀར་པོ་བྱས་ཀྱང་གཅིག་གཅིག་ལ་ཕྲག་དོག་ཕར་ཕྱོགས་དེ་ཡ་ཡ་ཡ་འགྲོ་ཡ་ལ་ཕྲག་དོག་ཟ་མཁན་མང་པོ་འདུག་དེ་འདྲ་ཡིན་པའི་ཙང་འདི་ལ་ཕྲག་དོག་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལས་དེ་ཕར་སྤང་ཐུབ་ན་འགྲིག་གི་རེད། འོ་འདི་ཞུ་ཡ་ཡིན། འོ་ལགས་སོ། ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན་ད། སང་ཉིན་ནས་མགྱོགས་པོ་མཇལ་འོང་།